རྒྱ་ཆེའི་གསན་གཟིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འདི་ག་VOA ཨ་མི་རི་ཀའི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་ཨ་ནི་གཙུག་ལག་སློབ་དཔོན་ཧོང་ཞང་ལུང་གིས་རྩོམ་སྒྲིག་གནང་བའི་ཅིག་གི་བོད་ཀྱི་གནད་དོན་ཐོག་ལ་ཡ་ཅིག་མིང་རྒྱལ་རབས་ཀྱི་རྗེས་སུ་མཇུག་སྒྲིལ་བྱས་པའི་རྗེས་སུ་བྱུང་བའི་གི་ཆིང་རྒྱལ་རབས་རེད། དེ་མིན་ན་ཡང་མན་ཇུ་གི་ཤེས་ཡོན་ཅན་པ་ཚོ་གིས་མིང་རྒྱལ་རབས་སྐོར་གྱི་ལོ་རྒྱུས་ཀྱི་བྲིས་པའི་ནང་ལ་ཡ། དེ་དུས་ཙམ་པ་ལ་ཡ་མིང་རྒྱལ་རབས་སྐབས་ལ་བོད་ནི་མིང་རྒྱལ་རབས་ཀྱི་མངའ་ཁོངས་མིན་པ་དང་། ཅིག་བོད་ནི་ཕྱིའི་རྒྱལ་ཁབ་ཡིན་པ་བརྗོད་པའི་འཁོད་པའི་གི་གནད་དོན་ཐོག་ལ་ཡ་རྩོམ་སྒྲིག་གནང་བ་འདི་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་ལ་གནད་དོན་ཉམས་ཞིབ་པ་དང་ལོ་རྒྱུས་མཁས་པ་སངས་རྒྱས་སྐྱབས་ལགས་ཀྱིས་ཨ་ནི་ཡིག་ཆ་ཁག་བོད་དོན་ཐོག་ལ་ཡ་ཅིག་ངོ་སྤྲོད་གནང་བ་དང་མདོར་བསྡུས་གསལ་བཤད་གནང་བ་དེ་ཙམ་མ་ཟད་པའི་གི་སངས་རྒྱས་སྐྱབས་ལགས་ཀྱིས་ཨ་ནི་ད་ལྟ་གོང་དུ་བརྗོད་པའི་གི་དེབ་དེ་རྒྱ་ཡིག་ནས་བོད་ཡིག་ལ་ཚུར་བསྒྱུར་རེད། དེ་སོང་ཙང་ཐོག་མ་དེ་ལ་ཡ་ཅིག་ངས་སི་པེན་ནང་བཅའ་བཞུགས་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་། སངས་རྒྱས་སྐྱབས་ལགས་ད་དེ་རིང་ང་ཚོས་ཀྱི་ཅིག་གི་ངོ་སྤྲོད་གནང་ཡ་གི་ལེའུ་དེ་གི་བརྗོད་བྱ་དེ་ག་རེ་འདྲ་ཅིག་ཡིན་ན་ལོ། རེད་ལ། ད་ང་ཚོ་ལེའུ་ཁ་ཤས་ཅིག་ངོ་སྤྲོད་བྱས་ཚར་རེད། ད་དེ་ཚོ་ནང་ལོགས་ནས་ཨ་ནི་མིང་རྒྱལ་རབས་ཀྱི་རྒྱལ་པོ་གི་བཀའ་ཕབ་ནས་བྲིས་རྒྱུ་གི་ལོ་རྒྱུས་དང་། ཨ་ནི་ད་ག་ནང་བཞིན་གྱི་གཞུང་གི་བྲིས་རྒྱུ་ལོ་རྒྱུས། ཨ་ནི་མིང་རྒྱལ་རབས་སྐབས་ཀྱི་མཁས་པ་གི་བྲིས་རྒྱུ་ལོ་རྒྱུས། ད་ག་ནང་བཞིན་ཨ་ནི་ད་ཆིང་རྒྱལ་རབས་སྐབས་ཀྱི་མཁས་པ་དེ་ཚོ་བྲིས་རྒྱུ་དེ་ཚོ་ངོ་སྤྲོད་བྱས་ཚར་རེད། ད་ད་རིང་ངོ་སྤྲོད་བྱེད་ཡ་ལེའུ་འདི་དེ་ཚེ་དམིགས་བསལ་འདྲ་བོ་ཅིག་རེད་ཤག་ད་མིང་རྒྱལ་རབས་དང་ཆིང་རྒྱལ་རབས་སྐབས་སུ་ཨ་ནི་རྒྱ་ནག་གི་ད་རྗེ་མཁན་ལོ་རྒྱུས། རྗེ་མཁན་ལོ་རྒྱུས་ཟེར་ཡ་འདི་ད་སྤྱིར་བཏང་གི་རྗེ་མཁན་ཟེར་ཡ་འདི་ད་ཁ་སང་དེ་རིང་ཡིན་ན་རྒྱ་ཡིག་ནས་བསྒྱུར་དུས་ལ་ས་རྗེ་ཡང་ན་ས་མཁན་འདྲ་བོ་ཞིག་དགོས་རེད། ད་ཡང་ཁ་སང་དེ་རིང་གི་ས་མཁན་དེ་རེད་པས་ཟེར་ན་ཡང་མིན་ཡ་འདྲ་བོ་ཞིག་ཆགས་འདུག་དེ་འདི་གང་ལ་རྗེ་མཁན་དེ་འདྲ་རྒྱལ་ཁབ་དེ་གི་མཁན་ཆགས་ཚད་དེ་ངོ་སྤྲོད་བྱེད་ཡ་དེ་འདྲ་གི་ཨ་ནི་ད་དེབ་དམིགས་བསལ་བ་དེ་འདྲ་དང་ཡང་ན། དེ་ཕྱི་རྒྱལ་གྱི་རྒྱལ་ཁབ་དེ་ཚོ་ངོ་སྤྲོད་བྱེད་ཡ། ཕྱི་རྒྱལ་ཁབ་ཀྱི་རྗེ་མཁན་དེ་ཚོ་ག་འདྲ་ཅིག་ཆགས་བསྡད་ཡོད་དེ་ངོ་སྤྲོད་བྱེད་ཡ་དེ་འདྲ་གི་དེབ་ད་ཡིག་ཚང་11ཅིག་འདུག་འདིའི་ནང་ལོགས་ནས་ད་ཡིག་ཚང་11དེ་ཚོ་ད་མ་འདྲ་བའི་ག་རེ་རེད་ཟེར་ན། འདི་ཚོ་ངོ་མ་ཡིན་ན་ང་ཚོས་ངོ་སྤྲོད་བྱེད་རྒྱུ་ཡིག་ཚང་དེ་ཚོ་ནང་ལོགས་ནས་ཨ་ནི་ཡིག་ཚང་གཅིག་གི་ནང་ལོགས་ནས་ཨ་ནི་ཅིག་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་དང་ཕྱིའི་རྒྱལ་ཁབ་ཡིན་པ་དེ་འདྲ་ངོ་སྤྲོད་བྱེད། བརྗོད་བྱ་དེ་འདྲ་ཆགས་ཀྱི་ཡོད་རེད། ད་ད་རེས་ཀྱི་ཡིག་ཚང་11འདི་ལྟ་བུ་མཚོན་ན་དེ་འདྲ་མ་རེད། ཁོ་རང་གི་ཡིག་ཚང་རིགས་གཅིག་གི་ནང་སྡེ་ཚན་གཉིས་བཅས་རིགས་གཅིག་གི་ནང་ལོགས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། མིང་རྒྱལ་ཁབ་ཀྱི་རྗེ་མཁན་ཆགས་ཚད་རང་ངོ་སྤྲོད་བྱེད་ཀྱི་ཡོད་ཡ་གཅིག་དང་། ཡང་གཞན་དག་གཅིག་གི་ནང་ལོགས་ནས་ཕྱིའི་རྒྱལ་ཁབ་ཀྱི་རྒྱལ་ཁབ་ངོ་སྤྲོད་བྱེད་ཡ་དེ་འདྲ་གི་སྡེ་ཚན་ཅིག་ཆགས་བསྡད་རེད། དེ་འདི་སྒང་ལ་ད་ངོ་མ་གི་ལེའུ་དེ་དང་དེ་ཚོ་དང་དེ་ཚོ་མ་འདྲ་ཡ་དེ་འདྲ་ཅིག་ཆགས་ཡོད་རེད་ཞུ་ཡ་ཡིན་ལགས། ད་ལྟ་ང་རང་ཚོ་གོང་དུ་བརྗོད་པའི་གི་ད་ལྟ་ལེའུ་འདི་ནང་ལ་ཡ་གཅིག་གི་ཡིག་ཆ་རེད། གཅིག་གི་དཔེ་དེབ་ལོ་རྒྱུས་དེ་འདྲས་གཅིག་གི་ཁག་11ཅིག་ངོ་སྤྲོད་བྱས་འདུག་དེ་སོང་ཙང་དཔེ་དེབ་ཁག་11འདི་དང་ད་ལྟ་གོང་དུ་ང་རང་ཚོ་ད་གཅིག་ལེ་ཚན་སྔོན་མའི་ནང་ལ་ཡ་ངོ་སྤྲོད་མང་པོ་ཞིག་གནང་བ་རེད། དེ་ཚོ་བར་ལ་གཅིག་གི་གནད་དོན་ཐོག་ནས་རེད། རྒྱལ་རབས་ལོ་རྒྱུས་ཐོག་ནས་ཡ་གཅིག་མི་འདྲ་བ་དང་ཁྱད་པར་ཅིག་ག་རེ་ཡོད་ལོ། དེ་ལ་ད་ཁྱད་པར་དེ་གཙོ་བོ་དེ་དེ་རེད། ད་རེས་ཀྱི་ཡིག་ཚང་11ངོ་སྤྲོད་བྱེད་ཡ་འདི། ཡིག་ཚང་ཁ་ཤས་ཅིག་དེ་མིང་རྒྱལ་ཁབ་སྐབས་ཀྱི་རེད། ཡིག་ཚང་ཁ་ཤས་ཅིག་དེ་ཆིང་རྒྱལ་ཁབ་ཀྱི་རེད། ད་ཡིན་ན་ཡིག་ཚང་དེ་11ཁོ་ཚོ་ད་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཁོ་རང་ཚོའི་དེབ་དེའི་ནང་ལོགས་ལ་ཡིག་ཚང་11ནང་ལོགས་ནས་དེབ་རིགས་གཅིག་གིས་ཨ་ནི་སོ་སོའི་མིང་རྒྱལ་ཁབ་མིང་རྒྱལ་རབས་ཀྱི་མིང་རྒྱལ་ཁབ་དེ་གི་མངའ་ཁོངས་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིག་ཚང་གཅིག་ཡང་རིགས་གཞན་དག་དེ་ཅིག་ཕྱི་རྒྱལ་ཁབ་ངོ་སྤྲོད་བྱས་ཡོད་དེ་འདྲ་ཡིག་ཚང་རེད། དེ་འདི་གང་ལ་ད་ངོ་མ་གི་དེ་ཚོ་ཡིན་ན་ཡིག་ཚང་གཅིག་གི་ནང་ལོགས་ནས་གཉིས་ཆ་ངོ་འཕྲོད་ཀྱི་ཡོད་ཡ་འདྲ་བོ་ཅིག་ཆགས་ཀྱི་རེད། ད་ད་རེས་ཀྱི་འདི་ཡིན་ན་ཅིག་ཡིག་ཚང་གཅིག་གི་ནང་ནས་རིགས་གཅིག་ད་ངོ་འཕྲོད་ཀྱི་ཡོད་མ་རེད། དེ་འདི་གང་ལ་དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་ད་རེས་ཀྱི་ཡིག་ཚང་འདི་ཁོ་ཕྱི་རྒྱལ་ཡིན་ན་འདྲ་ཡིན་ན་མིང་རྒྱལ་རབས་ཡིན་ན་འདྲ་ག་རེ་ངོ་སྤྲོད་བྱེད་ཡ་ན་ཁོ་དེ་ལུང་པ་དེ་གི་ད་ཁ་སང་དེ་རིང་ལ་རྒྱལ་ཁབ་དེ་གི་ཆགས་ཚད་ག་འདྲ་ཅིག་ཆགས་བསྡད་ཡོད། རྒྱལ་ཁབ་དེ་གི་ས་གནས་ཀྱི་ལོ་རྒྱུས་དེ་འདྲ་བྲིས་ཀྱི་ཡོད་ཙང་། དེའི་ནང་ལོགས་ནས་ད་དཔེར་ན་ཡིག་ཚང་གཉིས་ལྟ་བུ་མཚོན་ན་མིང་རྒྱལ་རབས་སྐབས་ཀྱི་རྒྱལ་པོ་གི་བཀའ་ཕབ་ནས་ཨ་ནི་བྲིས་རྒྱུ་ཡིག་ཚང་ཅིག་ཆགས་བསྡད་ཡོད་རེད། ད་ཁ་ཤས་ཅིག་ཆིང་རྒྱལ་རབས་སྐབས་ཀྱི་ཆགས་བསྡད་ཡོད་རེད། དེ་འདི་གང་ལ་ད་ཁོ་རང་གི་ཡིག་ཚང་འདི་ངོ་མ་ངོ་སྤྲོད་བྱེད་ཡ་ཡིག་ཚང་དང་མ་འདྲ་ཡ་གཙོ་བོ་དེ་ཁོ་ཡིག་ཚང་གཅིག་གི་ནང་ལོགས་ནས་ཡིན་མིན་ན་མིང་རྒྱལ་ཁབ་ཁོ་རང་ནང་ལོགས་ངོ་སྤྲོད་བྱེད་ཀྱི་རེད། ཡིན་མིན་ན་ཕྱི་རྒྱལ་ངོ་སྤྲོད་བྱེད་ཡ་མ་གཏོགས་གཉིས་ཆ་མཉམ་དུ་ངོ་སྤྲོད་བྱེད་ཡ་དེ་འདྲ་ཡོད་མ་རེད་ལ། ད་ལྟ་ང་ཚོ་ད་གོང་དུ་ད་ལྟ་ངོ་སྤྲོད་གནང་བའི་གི་ལེའུ་འདི་ནང་གི་ད་ག་ཞུ་རེད། རེའུ་མིག་གི་གཉིས་པ་དང་ཤད་ལྔ་ཨ་ནི་ཨེ་ནང་ལ་ཟེར་བ་དེ་ནང་ལ་ཡ་གཅིག་གི་ཀ་སྡེ་དང་ཁ་སྡེ་ཟེར་བ་དེ་འདྲ་དབྱེ་འདུག་པ་ལོ། དེ་དང་ཀ་སྡེ་དང་ཁ་སྡེ་ཟེར་འདྲ་དབྱེ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཅེ་ན་ལོ། རེད་ལ། དེ་གལ་ཆེན་པོ་རེད། ད་ལེའུ་འདི་བརྗོད་བྱ་དེ་ག་འདྲ་ཅིག་རེད། ཡང་ན་ལེའུ་འདི་ཅིག་རྒྱུས་ལོན་འདྲ་བོ་དང་འདི་ཤེས་དགོས་ཡ་ན་ད་རེའུ་མིག་འདི་ཞེ་པོ་གལ་ཆེན་པོ་རེད། རེའུ་མིག་2ཚེག5ཨེ་ཟེར་ཡ་འདི་རེད། ད་ ད་འདིའི་གི་ནང་ལོགས་ན་ང་ཚོ་ལྟ་ཡོང་དུས་གི་ན་ཁོ་སྡེ་ཚན་གཉིས་ཤིག་ཆགས་བསྡད་པ་རེད། སྡེ་ཚན་གཉིས་ཀྱི་ནང་ལོགས་ཀྱི་ད་གྲངས་ཀ་གི་ནས་གཉིས་ནས་བདུན་བར་དུ་དེ་ནི་སྡེ་ཚན་དང་པོ་དེ་རེད། ག་བ་ཟེར་ཡ་ག་དེ་སྡེ་ཚན་ག་བ་དེ་རེད། སྡེ་ཚན་ག་བ་དེ་གི་ཡིག་ཚང་དྲུག་པོ་འདི་ཚང་མ་གི་ངོ་སྤྲོད་བྱེད་ཡ་དེ་ག་རེ་རེད་ཟེར་ན་མིང་རྒྱལ་རབས་མངའ་ཁོངས་རེད། མིང་རྒྱལ་རབས་ནི་ཁོ་ཕྱི་རྒྱལ་ཟེར་ཡ་དེ་རྩ་བ་ཉིད་ནས་ལོང་གི་ཡོད་མ་རེད། དེ་ནི་གང་ལ་ད་ང་ཚོ་བསམ་བློ་གཏོང་དགོས་རེད། ད་མིང་རྒྱལ་རབས་ངོ་སྤྲོད་བྱེད་ཀྱི་མིང་རྒྱལ་ཁབ། མིང་རྒྱལ་རབས་ཀྱི་ད་རྒྱལ་ཁབ་དེ་ངོ་སྤྲོད་བྱེད་དུས་གང་ལ་དེ་གི་མངའ་ཁོངས་དང་དེ་གི་རྫོང་དང་དེ་གི་ཞིང་ཆེན་དང་ད་དེ་ངོ་སྤྲོད་བྱེད་དུས་གང་ལ་ད་ག་རེ་བྱས་ནས་བོད་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་འདི་ན་ག་རེ་བྱེད་དགོས་དགོས་རེད་ལབ་ན། ད་གལ་ཏེ་ཁོ་རང་ཚོའི་དེབ་དེའི་ནང་ལོགས་ལ་བོད་བཀོད་ཡོད་ན། ད་དེབ་ཚང་མ་གི་ནང་ལོགས་ནས་འོ་བོད་ཟེར་ཡ་དེ་དཔེ་དེ་མིང་གི་མངའ་སྡེ་གཅིག་ཡིན། ཡང་ན་ཞིང་ཆེན་གཅིག་ཡིན། ཡང་ན་རྫོང་གཅིག་ཡིན་ཟེར་དེ་འདྲ་བཀོད་ཡོད་ན། ད་བོད་ཟེར་ཡ་དེ་ཨ་ནི་མིང་རྒྱལ་རབས་ཀྱི་ཆ་ཤས་ཆགས་ཀྱི་ཡོད་རེད་བ། ད་དེབ་ཆ་ཚང་གི་ཨ་ནི་བོད་དེ་ནང་ལ་བཀོད་མེད་ཡིན་ན་ད་ད་རིང་འགྲེལ་བཤད་ཀྱི་བར་གསལ་བོ་རེད། ཨ་ནི་བོད་ཟེར་ཡ་དེ་མིང་རྒྱལ་རབས་མངའ་ཁོངས་མ་རེད་ཟེར་ཡ། ད་ལྷག་པར་དུ་སོ་སོའི་རྒྱལ་ཁབ་མངའ་ཁོངས་ངོ་སྤྲོད་བྱེད་དུས་སྒང་ལ་སོ་སོའི་མངའ་ཁོངས་ཡིན་ཡ་ཅིག་ད་མ་རེད་ཟེར་ཁོ་མ་བཀོད་ཡ་དེ་འདྲ་ད་ཡོང་མི་སྲིད་པ་རེད་བ། དེབ་གཅིག་གི་ནང་ལོགས་ནས་དེ་འདྲ་ཡོང་སྲིད་པ་རེད། ཡིན་ན་དེབ་ཆ་ཚང་ནང་ལོགས་དེ་འདྲ་ད་ཡོང་མི་སྲིད་པ་རེད་བ། དེ་གནད་འགག་ཅིག་ཆགས་ཀྱི་རེད། ད་སྡེ་ཚན་ཁ་བ་ཟེར་ཡ་དེ་ནང་ལོགས་ལ་ཡིག་ཚང་ལྔ་ཡོད་རེད། ད་ཡིག་ཚང་ལྔ་བོ་འདི་གི་ཡི་བརྗོད་བྱ་དེ་བརྒྱད་པ་ནས་12་བར་དུ་རེད། ད་འདི་གི་ག་རེ་ཞིག་ཡོད་རེད། ཡིག་ཚང་འདི་གི་མིང་རྒྱལ་ཁབ་མངའ་ཁོངས་ཤིག་གི་ཡོད་མ་རེད། ད་ཁོ་མིང་རྒྱལ་ཁབ་རྒྱལ་རབས་དེའི་སྐབས་སུ་ཕྱི་ལོགས་ན་མིང་རྒྱལ་ཁབ་ཀྱི་ཕྱི་ལོགས་ན་རྒྱལ་ཁབ་ག་རེ་ག་རེ་ག་རེ་འདུག་ཟེར། ད་ཁོ་རྒྱལ་ཁབ་མང་པོ་ཅིག་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་དེ་བྱས་ནས་ཡིན་དུས་སྒང་ལ་ད་སྡེ་ཚན་འདི་ག་རེ་བྱེད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ན། གོང་གི་སྡེ་ཚན་འདིའི་ནང་ནས་མིང་རྒྱལ་རབས་མངའ་ཁོངས་མིན་ནང་ལོགས་ལ་མ་བཀོད། དེ་ནས་ཡིག་ཚང་ཁ་བདེ་འདིའི་ནང་ལོགས་ལ་ཕྱི་རྒྱལ་ངོ་སྤྲོད་བྱེད་དུས་སྒང་གལ་ཏེ་བོད་དེའི་ནང་ལ་བྲིས་ཡོད་ན། ད་དཔེ་དེ་གསལ་བོ་ཆགས་ཡ་དེ། བོད་མིང་རྒྱལ་རབས་མ་ཡིན། མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་མ་ཚད། མིང་རྒྱལ་རབས་དང་ཆིང་རྒྱལ་རབས་མཁས་པ་དེ་ཚོ་ངོས་འཛིན་ག་རེ་བྱེད་ཀྱི་འདུག་ན། བོད་དེ་ཕྱི་རྒྱལ་ཅིག་ཡིན་པ་དེ་ཆགས་ཀྱི་ཡོད་རེད་བ། དེ་འདི་སྒང་ལ་ད་ཁོ་འདི་རེད་ག་དེ་སྡེ་ཚན་གཉིས་དགོས་ཡ་གི་རྒྱུ་མཚན་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། ད་ལྟ་ང་ཚོ་གོང་དུ་ཅིག་གི་ང་ཚོའི་གི་རྒྱང་སྲིང་བྱས་པའི་གི་ལུགས་ནང་བཞིན་རེད། ང་རང་ཚོ་ངོས་ནས་ད་ལྟ་གོང་དུ་འགྲེལ་བརྗོད་གནང་བའི་གི་དཔེ་དེབ་ཁ་ཤས་ཅིག་གི་ཡིག་ཚགས་ཁ་ཤས་ཅིག་ང་ཚོས་གསན་གཟིགས་གནང་གི་ཚ་ལ་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་འདི་ནང་ལོགས་ནས་རེའུ་མིག་འདི་ནང་ལོགས་ཀྱི་ད་འདི་ག་འདི་སྡེ་བ་ག་གི་ནང་གི་ཡིག་ཚང་དང་པོ་དེ་མིང་ལ་ད་དེ་མིང་རིང་པོ་ར་བོ་ཅིག་ཆགས་ཀྱི་ཡོད་རེད། ད་མིང་ཆེན་པོའི་དེབ་ཐེར་ཟེར་དེ་མངའ་ཁོངས་གཟའ་སྐར་མཐུན་འགྱུར་ཟེར། ད་ཁོ་མངའ་ཁོངས་དེ་ངོ་སྤྲོད་བྱེད་དུས་སྒང་ལ་གཟའ་སྐར་དང་འབྲེལ་ནས་ཨ་ནི་དེ་འདྲ་ངོ་སྤྲོད་བྱེད་ཀྱི་ཡོད་དེབ་ཅིག་རེད། ད་དེབ་དེ་ལྟ་བུ་མཚོན་ན་བྲིས་ཡ་དེ་ཕྱི་ལོ་1384་ལོ་ཨ་ནི་བྲིས་ཚར་རྒྱུ་དེབ་ཅིག་རེད། ད་དེའི་རྩོམ་པ་པོ་དེ་མི་ཁ་ཤས་ཅིག་ཡོད་རེད། ཡིན་ན་ད་འདི་ལ་གོ་ཡ་དེ་ལིའུ་ཅི་ཟེར་ཡ་དེ་རེད། དེ་མ་ཚད་ད་དེབ་འདི་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ན། དེབ་འདི་མིང་རྒྱལ་རབས་ཀྱི་རྒྱལ་པོ་དང་པོ་ཀྲུའུ་ཡན་ཀྲང་ཟེར་ཡ་དེ་གི་ད་ཆེད་དུ་བཀའ་ཕབ་ནས་བྲིས་བཞག་གནང་ཟེར་བྲིས་རྒྱུ་རེད། ད་དེ་ནང་ལོགས་ནས་དེབ་འདི་གི་རྩོམ་པ་པོ་འདི་ཧང་སང་གལ་ཆེན་པོ་རེད། རྩོམ་པ་པོ་འདི་དང་པོ་མིང་རྒྱལ་རབས་ཀྱི་རྒྱལ་པོ་དང་པོ་གི་རྒྱལ་ཁབ་བཙུགས་ཚར་ནས་ཨ་ནི་ཁོ་རང་སྐད་བཏང་ནས་ད་ཁོ་རང་ལ་ད་སློབ་སྟོན་པ་འདྲ་བོ་རེད། རྒྱལ་ཁབ་ཅིག་དབང་སྒྱུར་བྱེད་དགོས་ན་རྒྱལ་ཁབ་ཀྱི་མངའ་སྡེ་དེ་ག་འདྲ་བྱས་ཤིང་ད་ཁ་སང་དེ་རིང་ཚིག་བྱས་ན་ཞིང་ཆེན་རེད་བ། ཞིང་ཆེན་དེ་ཚོ་ག་འདྲ་བྱས་བགོ་བཤའ་རྒྱག་དགོས་རེད། ག་འདྲ་བྱས་དབང་སྒྱུར་བྱེད་དགོས་རེད། ཚང་མ་ཁོ་རང་ལ་བློ་འདྲི་ས་དེ་འདྲ་ཅིག་རེད། ཡིན་ནའི་གང་ཁོ་མཁས་པ་ཆེན་པོ་ཡིན་པ་གང་ཞིག་ལ་ཨ་ནི་ཁོ་མིང་རྒྱལ་རབས་ཀྱི་མངའ་ཁོངས་དེ་བགོ་བཤའ་བྱེད་དུས་སྒང་ལ་དེའི་སྒྲིག་འཛུགས་འདྲ་བོ་བཟོ་དུས་སྒང་ལ་ཁོ་ནང་ལ་མཉམ་ཞུགས་བྱེད་མཁན་དེ་འདྲ་མཁས་པ་ཅིག་རེད། ཡིན་ནའི་གང་ལ་ད་ཁོ་རང་དཔེ་དེ་རྒྱ་ནག་གི་ད་རྒྱ་ནག་གི་མཁས་པ་དེ་ཚོས་ཁས་ལེན་བྱས་པ་མ་ཚད་རྒྱ་ནག་དམར་ཤོག་གཞུང་གིས་ཡིན་ན་ཡང་ཁས་ལེན་བྱེད་ཡ་དང་ཁོ་རང་དཔེ་དེ་མི་གལ་ཆེན་པོ་ཡིན་ཡ་དེ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་ཡིག་འབྲུ་མང་པོ་ནང་ལོགས་ནས་མཁས་པ་ཆེན་པོ་ཡིན་པ་ཨ་ནི་ཁོ་རང་གི་དེབ་བྲིས་རྒྱུ་དེ་ཡང་དག་པ་ཡིན་པ་དེ་མང་པོ་ཅིག་བཤད་བསྡད་ཡོད་རེད། དེ་དུས་སྒང་ལ་ད་དེབ་ཧང་སང་ཡ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་རེད། དེ་ནས་ད་འདི་གི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས། དེབ་འདིའི་ནང་ལོགས་ནས་ཅིག་གོང་ནས་ངས་ཞུ་ཡ་ནང་བཞིན་རེད། དེབ་འདིའི་ནང་ལོགས་ངོ་སྤྲོད་བྱས་ཏེ་མིང་རྒྱལ་རབས་མངའ་ཁོངས་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་དུས་སྒང་ལ་དེབ་འདིའི་ནང་ལོགས་ལྟ་ཡོང་དུས་སྒང་ལ་ཁོ་རང་གིས་ཡིག་དང་པོ་བྲིས་དུས་སྒང་ལ་འགྲེལ་བཤད་རྒྱག་དུས་སྒང་ལ་ཨོ་ད་ཁ་སང་དེ་རིང་གི་མིང་རྒྱལ་ཁབ་ཟེར་ཡ་འདི་ལ་ཨ་ནི་གྲོང་ཁྱེར་ཆེན་པོ་གཉིས་ནན་ཅིན་དང་པེ་ཅིན་ཟེར་ཡ་དེ་དང་ཨ་ནི་ཞིང་ཆེན་13་ཡོད། དེ་ཡིན། དེ་ཕར་ཕྱོགས་ན་ཁོ་ར་ས་ཐིག་ག་གཅིག་ཡོད་མ་རེད། དེ་འདི་ག་གསལ་བོ་རེད། མིང་རྒྱལ་ཁབ་མངའ་ཁོངས་ལ་བོད་ཟེར་ཡ་གཅིག་དང་བོད་དང་འབྲེལ་བ་ཡོད་ཡ་གི་ས་ཆ་གཅིག་ཡང་ནང་ཚུད་ཡོད་མ་རེད། དེ་གསལ་བོ་རེད། གཉིས་པ་སྒང་ནས་ད་ལྟ་ ས་ཆ་འདིའི་ནང་ལོགས་ད་དེབ་འདིའི་ནང་ལོགས་ནས་བོད་ཀྱི་ས་ཆ་མང་པོ་ཅིག་ཚུད་མེད་པ་མ་ཚད། ད་ལྟ་ཅིག་ད་ཅིག་རྒྱ་ནག་དང་ཐག་ཉེ་བོ་ཡིན་ཡག་གི་ཧྲན་ཞི་ཞིང་ཆེན་ཟེར་ཡ་དང་སི་ཁྲོན་ཞིང་ཆེན་གྱི་ད་ས་མཚམས་ས་མཚམས་ཡིན་ཡག་གི་བོད་ཀྱི་ས་ཁུལ་དེ་ཚོ་ཡང་མིང་རྒྱལ་ཁབ་མངའ་ཁོངས་མ་ཡིན་པ་ཁོ་གསལ་པོ་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ད་དེབ་འདི་ལྟ་བུ་མཚོན་ན་ཁོ་ག་རེ་ཟེར་དགོས་རེད། རྫོང་རེ་རེ་ཞིང་ཅིག་ད་ཁ་སང་དེ་རིང་ན་ཞིང་ཆེན་རེ་རེ་རྫོང་རེ་རེ་ཚང་མ་ཞིབ་ཚགས་པོ་ངོ་སྤྲོད་བྱས་ཡོད། ད་དེའི་ནང་ལ་བལྟས་ཡོང་དུས་ང་ཞིང་ཆེན་དེ་ཚོའི་ནང་ལོགས་ལ་ཨ་ནི་བོད་ཚུད་ཡོད་མ་རེད། ད་ཡིན་ན་ད་དེབ་འདིའི་ནང་ལ་བོད་ཀྱི་མིང་ཁ་ཤས་ཤིག་ཐོན་ཡོད་རེད། དེ་ཐོན་དགོས་ཡ་དེ་ཁོ་རང་ཚོ་འགྲེལ་བཤད་ཀྱི་དེའི་སྒང་ལ་དཔེར་ན་ད་དཔེ་གཅིག་བཞག་ན་ལན་ཀྲུའུ་ལབ་དེའི་སྒང་ལ་འགྲེལ་བཤད་ཀྱི་དེའི་སྒང་ལ་ལན་ཀྲུའུ་ཟེར་ཡ་གི་གྲོང་ཁྱེར་འདི་ངོ་སྤྲོད་བྱེད་དེའི་སྒང་ལ་ལན་ཀྲུའུ་ཟེར་ཡ་དེ་ཨ་ནི་ནུབ་བྱང་གི་ཚད་ན་ཡོད། ནུབ་བྱང་གི་ཚད་ན་ཡོད། ཐུ་བྷོད་དང་ཐུ་བྷོད་ན་བོད་ལ་གོ་ར། ཐུ་བྷོད་དང་ས་མཚམས་ཡིན་ཟེར། ད་ས་མཚམས་རང་ལབ་ཤེས་ཀྱི་ཡོད་དེ་བཤད་དེ་རེད། དེ་འདྲ་རེད། ཨ་ནི་གཞན་དག་ནི་ཐུ་བྷོད་ཟེར་ཡ་བོད་ཟེར་ཡ་མིང་འདི་ཐོན་ཡ་དེ་ཁོ་ཚོ་སྒྲུང་བཤད་དགོས་པ་རེད། ངོ་མ་ས་ཆ་གཅིག་གི་རྒྱ་ནག་གི་ས་ཆ་གཅིག་གི་ལོ་རྒྱུས་བཤད་དུས་སྔོན་ལ་ཨོ་དེ་ངོ་མ་ཐང་རྒྱལ་རབས་སྐབས་སུ་ཨ་ནི་དེ་བོད་ལ་ཤོར་ཚར་རེད། མང་ཆེ་བ་དེ་བོད་ཀྱི་མིང་ཐོན་དུས་སྒང་ལ་བོད་ཀྱི་རྒྱ་ནག་གི་ས་ཆ་མང་པོ་ཅིག་འཕྲོག་རྒྱུ་གི་དེའི་འགྲེལ་བཤད་རྒྱག་དུས་སྒང་ལ་བོད་ཐོན་པ་མ་གཏོགས། ད་ཁོ་རང་གི་མིང་རྒྱལ་རབས་ཀྱི་རྒྱལ་ཡོངས་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ལོགས་ལ་བོད་ཟེར་ཡ་གི་མིང་ཅིག་དང་བོད་ཀྱི་ས་ཆ་དེ་འདྲ་ཙམ་ཡང་ནང་ལ་བཀོད་ཡོད་པ་མ་རེད། ད་དེ་མིང་རྒྱལ་ཁབ་མངའ་ཁོངས་མ་ཡིན་པ་གི་ད་ཁུངས་སྐྱེལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བཤད་ཡོད། དེ་ནས་ད་དེབ་གཉིས་པ་དེ་ད་འཇིག་རྟེན་བདེ་ཡངས་ལན་ཆེན་ཟེར་ཡ་ད་འདི་དེབ་དེ་རེད། ད་དེབ་འདི་ལྟ་བུ་མཚོན་ན་ཁོ་ད་གཙོ་བོ་དེ་ངོ་སྤྲོད་བྱེད་ཡ་འདི་རྩོམ་པ་པོ་ལྟ་བུ་མཚོན་ན་རྩོམ་པ་པོ་དེ་རྩོམ་པ་པོ་མིང་དངོས་སུ་བཀོད་ཡོད་མ་རེད། ཡིན་ན་སུ་གིས་མར་བཀའ་ཕབ་རྒྱུ་རེད་ཟེར་ན་མིང་གི་གོང་མ་གི་ཐའི་ཙུའུ་ཟེར་ཡ་དེ་གི་བཀའ་བཏང་ནས་ཨ་ནི་སྤྱི་ལོ་1394རེད། ད་གོང་གི་དེབ་དེ་བྲིས་ནས་ལོ་10གི་རྗེས་ནས་ཡང་བསྐྱར་བྲིས་རྒྱུའི་དེབ་ཅིག་རེད། ད་དེབ་འདིའི་ནང་ལྟ་བུ་མཚོན་ན་ཡང་ད་དེབ་འདི་ལྟ་བུ་མཚོན་ན་ཡང་ཁོ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་ད་ཁོ་རང་ལ་བམ་པོ་གཅིག་ཡོད་རེད། དེའི་ནང་ལོགས་ནས་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་དེབ་ནང་ལོགས་ལ་ག་རེ་ཟེར་དགོས་རེད། ངོ་སྤྲོད་བྱེད་ཡ་དེ་ཨ་ནི་ཁོ་རང་མིང་གི་རྒྱལ་ཁོངས་འདྲ་བོ་ཆགས་མངའ་ཁོངས་ཚང་མ་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་དེའི་ནང་ལོགས་ནས་ངོ་སྤྲོད་བྱེད་དུས་སྒང་ལ་ད་ཅིག་ནན་གོ་ཅིག་རྒྱ་མིའི་ཚིག་ཅིག་ཡོད། ནན་གོ་ཨོག་ཟེར་བ། ནན་གོ་ཨོག་ཚང་མ་མིང་གི་རྒྱ་དབང་སྒྱུར་བྱེད་ཀྱི་ཡོད་ཟེར། ཡིན་ན་དེའི་ནང་ལོགས་ནས་མངའ་ཁོངས་དེ་ཚོ་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ད་ཁོ་རང་གིས་ག་འདྲ་ཅིག་ངོ་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། ཤར་ལྷོ་ནུབ་བྱང་ད་ཕྱོགས་བཞི་མཚམས་བརྒྱད་ཟེར་གོ་ར། བོད་པ་བཤད་སྟངས་ལ་ཕྱོགས་བཞི་མཚམས་བརྒྱད་ལ་ཨ་ནི་སོང་ན་ག་འདྲ་ཅིག་འགྲོ་དགོས་པ་དང་། ལམ་ཁ་ཞིང་ཆེན་ས་ཆ་རེ་རེ་ལ་སོང་ན་ཨ་ནི་ད་ང་ཚོ་དེ་ལ་རྟ་ཟམ་རྟ་ཟམ་ཟེར་གི་ཡོད་རེད། རྟ་ཟམ་ད་ཨ་ནི་ངོ་མ་ཡིན་ན་ད་མགྲོན་ཁང་ཟེར་ཡ་དེ་འདྲ་ཡོད་མ་རེད་བ། ཁོ་ལམ་ཁ་ཐག་རིང་པོ་ཅིག་ག་འགྲོ་ན་ལམ་ཁ་ཉི་མ་ཁ་ཤས་ཀྱི་ལམ་ཁ་དེ་ན་ཨ་ནི་ཁོ་མགྲོན་ཁང་གི་བཟོ་ལྟ་ཅིག་གཞུང་གི་གོ་སྒྲིག་བྱས་མིའི་བསྡད་ས་ངལ་གསོ་རྒྱག་ས་དང་ཡང་ན་གཞུང་འབྲེལ་གྱི་ཡི་གེ་སྐྱེལ་ཡོང་ན་དེ་ནི་བརྗེ་པོ་བརྒྱབ་ནས་ད་རྟ་ཟམ་བརྒྱུད་ནས་འགྲོ་གི་ཡོད་ཡ་དེ་འདྲ་གི་ད་གནས་སྟངས་དེ་བྲིས་དགོས་པ་རེད། ད་ས་ཆ་ས་ཆ་བར་དུ་གི་གནས་སྟངས་དེ་དང་ཞིང་ཆེན་ཞིང་ཆེན་དང་རྫོང་རྫོང་དེ་བྲིས་དུས་སྒང་ལ་ཨ་ནི་ཁོ་ས་ཆ་མིང་གི་རྒྱལ་ཁབ་ཚང་མ་ངོ་སྤྲོད་བྱས་ཡོད་པ་རེད་ནང་ལོགས་ལ། ཡིན་ན་དེའི་ནང་ལོགས་ལ་བོད་ཟེར་ཡ། ད་མིང་རྒྱལ་རབས་སྐབས་ཀྱི་བོད་ཀྱི་ཐ་སྙད་མང་པོ་ཡོད་རེད། དཔེར་ན་ཐུ་བྷོད་ཟེར་ཡ། ཐུ་ཧྥན་ཟེར་ཡ། མདོ་ཁམས་ཟེར་ཡ། མདོ་ཁམས་ཟེར་ཡ། དེ་ནས་མདོ་འབུ་ཟེར་ཡ་ལ་སོགས་པ། ཡང་ན་དབུས་གཙང་ཟེར་ཡ་ཅིག་ཡོད། ད་དབུས་གཙང་ཟེར་ཡ་དེ་མང་པོ་ཅིག་གིས་དབུས་གཙང་ཟེར་གྱི་ཡོད་རེད། དབུས་གཙང་ཟེར་གྱི་ན་འགྲིག་གི་ཡོད་མ་རེད། ད་དེ་དབུས་གཙང་ཟེར་ཡ་དེ་ཁ་སང་དེ་རིང་གི་དབུས་གཙང་ཟེར་དེ་འདྲ་བརྗོད་ན་ཏན་ཏན་གོ་ལོག་ཆགས་ཀྱི་ཡོད་རེད། རྒྱ་ནག་དམར་ཤོག་གིས་ད་ག་རང་བསྒྱུར་ནས་ཨ་ནི་ད་མིང་རྒྱལ་རབས་སྐབས་སུ་དབུས་གཙང་ཟེར་ཡ་དེ་འདྲ་མིང་ཅིག་ཡོད་ཙང་དེ་ད་ཁ་སང་དེ་རིང་གི་དབུས་གཙང་དེ་དབུས་དང་གཙང་དེ་ཨ་ནི་མིང་རྒྱལ་རབས་མངའ་ཁོངས་ཡིན་ཟེར་གྱི་ཡོད་རེད། ད་ང་ཚོ་ལོ་རྒྱུས་མིང་རྒྱལ་རབས་ཀྱི་ལོ་རྒྱུས་ཡིག་ཆ་ལྟ་ཡི་སོང་དུས་སྒང་ལ་དབུས་གཙང་ཟེར་ཡ་དེ་བོད་ལ་གོ་དགོས་ཡ་ཅིག་དང་། མཚམས་མཚམས་མ་དབུས་གཙང་ཟེར་དགོས་ན་སི་ཁྲོན་དང་ཧྲན་ཞི་ཞིང་ཆེན་གྱི་མཐའ་གི་བོད་པ་དེ་ཚོ་ལ་གོ་དགོས་ཡ། ད་གང་ལྟར་ཀྱང་བོད་ཀྱི་མིང་ཙམ་ཡིན་པ་མ་གཏོགས་བོད་ཀྱི་དབུས་དང་གཙང་ཟེར་ཡ་དེ་འདྲ་གོ་གི་ཡོད་མ་རེད། དེ་ལ་སོགས་པ་བོད་ཀྱི་ཐ་སྙད་མང་པོ་ཅིག་མིང་རྒྱལ་རབས་སྐབས་སུ་ཡོད་ཡ་གི་ཐ་སྙད་དེ་ཚོ་དེབ་འདིའི་ནང་ལ་རྩ་བ་ཉིད་ནས་ཐོན་ཡོད་མ་རེད། ཡིན་དུས་སྒང་ལ་ཡང་མིང་རྒྱལ་རབས་ཀྱི་མངའ་ཁོངས་ནང་ན་ནང་ལོགས་ལ་ཨ་ནི་བོད་མེད་པ་དེ་ཁོ་ཡང་འགྲེལ་བཤད་གསལ་བོ་ཅིག་ཆགས་ཡོད་རེད་བཤད་ཡིན། ད་དེ་ནི་དེབ་གསུམ་པ་དེ་ཡི་མིང་ལ་ཨ་ནི་ལན་ཐག་གཅིག་གཅིག་ས་ཁྲ་བཀོད་པ་རེད། ད་ལན་དེབ་འདིའི་རྩོམ་པ་པོ་དེ་མིང་རྒྱལ་རབས་སྐབས་ཀྱི་རེད། ཨ་ནི་ཁོ་ནི་ཧོང་ཏན་ཟེར་ཡ་དེ་རེད། ཨ་ནི་ཁོ་རང་གིས་ད་ག་རེ་ཟེར་དགོས་རེད། དེབ་འདི་བྲིས་ཚར་དུས་སྒང་ལ་པར་སྐྲུན་བྱས་དུས་སྒང་ལ་ཕྱི་ལོ་1570་ཐམ་པ་རེད། ད་དེབ་འདིའི་ནང་ལོགས་ནས་ཡིན་ན། དེབ་འདི་གི་སྐོར་དེ་དཔེ་དེ་ཡིག་ཆ་འདི་ཧང་སང་གལ་ཆེན་པོ་བརྩི་གི་ཡོད་ཙང་དེབ་འདི་ད་ལྟ་མཛོད་ཆེན་བཞི་ལྡན་མ་ཟེར་ཡག་གི་ད་རྒྱ་ཡིག་གི་དེབ་དཔེ་ཚོགས་གལ་ཆེན་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཆ་ཚང་བཀོད་ཡོད་ཡ་དེ་འདྲ་རེད། དེ་འདི་གི་ལ་ད་དེབ་འདི་གི་ད་བརྗོད་བྱ་དེ་ང་ཚོ་2ཚ་5B་ཟེར་ཡ་དེ་ལ་རེའུ་མིག་ཅིག་ཡོད་རེད། ད་རེའུ་མིག་དེའི་ནང་ལོགས་ལ་ཅིག་ལྟ་ཡོང་དུས་སྒང་ལ་ང་ཚོ་དེབ་འདི་གི་བརྗོད་བྱ་དང་དེབ་འདི་ན་ག་རེ་བྲིས་ཡོད་ན་གསལ་བོ་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་ཁོ་རང་གི་དེབ་དེའི་བམ་པོ་དང་པོ་དང་བམ་པོ་གཉིས་པ་གཉིས་ཨ་ནི་པེ་ཅིན་ནན་ཅིན་མིང་རྒྱལ་རབས་ཀྱི་གྲོང་ཁྱེར་གཉིས་དང་ཞིང་ཆེན་13་གྱི་ངོ་སྤྲོད་རེད། དེའི་རྗེས་ནས་ད་ཨ་ནི་ཞིང་ཆེན་གྲོང་ཁྱེར་ཆེན་པོ་དེ་གཉིས་ནས་ཨ་ནི་ཞིང་ཆེན་སོ་སོ་ལ་ཨ་ནི་ག་འདྲ་ཅིག་འགྲོ་དགོས་ན་ལམ་ཐག་ག་ཚད་ཅིག་ཡོད་ན་ད་ཉི་མ་ག་ཚད་ལ་འགྲོ་དགོས་ན་དེ་འདྲ་གི་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདི་གང་ལ་ད་དེའི་ནང་ལོགས་ལ་མིང་རྒྱལ་ཁབ་ཀྱི་མངའ་ཁོངས་དང་ཞིང་ཆེན་དང་རྫོང་དང་དེ་མ་ཚད་ཅིག་ཡོད་མ་རེད། ཡིན་ན་དེའི་ནང་ལོགས་ལ་ད་ལྟ་བོད་ཟེར་ཡ་དང་ཡང་ན་བོད་པ་བོད་པ་གི་དང་འབྲེལ་བ་ཡོད་ཡ་གི་ཐ་སྙད་ཨ་ནི་ཅིག་ཡ་ཆ་ཡོང་གི་ཡོད་མ་རེད། བོད་དཔེར་ན་ནན་ཅིན་ནས་བོད་བར་དུ་འདི་མོ་འདི་འདྲ་ཅིག་ཡིན། ལམ་ཐག་འདི་འདྲ་ཅིག་ཡིན་ཟེར་ཡ་དེ་འདྲ་གི་རྩ་བ་ཉིད་ནས་བཤད་ཡོད་མ་རེད། དེ་འདྲའི་སྒང་ལ་ད་ཡང་བསྐྱར་ང་ཚོ་ཅིག་གསལ་བོ་ཆགས་ཡ་དེ་ད་ཕྱི་ལོ་1570་སྐབས་སུ་ཨ་ནི་མིང་རྒྱལ་རབས་ཀྱི་སྐབས་ཀྱི་ཨ་ནི་མཁས་པ་དེ་ཚོ་གི་བྲིས་རྒྱུ་གི་མཁས་པ་གི་བྲིས་རྒྱུ་གི་དེབ་དེའི་ནང་ལོགས་ལ་ཨ་ནི་ཁོ་མིང་རྒྱལ་རབས་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ལོགས་ལ་ཡང་བོད་མེད་པ་དེ་ཡང་ཅིག་རང་བཞིན་གྱི་གསལ་བོ་ཅིག་ཆགས་བསྡད་ཡོད་ཡ་དེ་འདྲ་ཅིག་རེད། ད་སྡེ་ཚན་ག་བ་ནང་གི་ཡིག་ཆ་ངོ་སྤྲོད་བྱེད་ཡ་མཐའ་མ་དེ། ཨ་ནི་མཚམས་དེ་ལ་ཡ་ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་པའི་རླུང་འཕྲིན་གྱི་དང་བརྙན་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་སྐོར་ལ་ཡ་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་མཁས་པ་དང་བོད་དོན་གནད་དོན་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་གི་ཡོད། སངས་རྒྱས་སྐྱབས་ལགས། ད་ལྟ་ང་རང་ཚོ་གི་ངས་སྔོན་མ་ཅིག་གོང་དུ་ཞུས་པ་རེད། ད་ལྟ་ང་རང་ཚོ་གི་ཅིག་ཡིག་ཆ་ཁག་ངོ་སྤྲོད་གནང་ཡ་འདི་ང་ཚོའི་གི་ད་ཅིག་གི་བོད་ཀྱི་ལོ་རྒྱུས་སྐོར་ལ་ཡ་ཅིག་ཉམས་ཞིབ་གནང་མཁན་དང་སློབ་ཕྲུག་གནང་མཁན་ཚོ་དཔེ་ཕན་ཐོགས་ཡོང་ས་རེད། དེ་སོང་ཙང་ད་ལྟ་ཡིན་ན་སྤྱིར་བཏང་གི་ཅིག་གལ་ཆེ་གི་དེ་འདྲ་དེབ་གཉིས་གསུམ་ཅིག་ད་ལྟ་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེབ་བཞི་པ་དེ་ཡུལ་སོ་སོའི་བྱུང་བ་བརྗོད་པ། ཡུལ་སོ་སོའི་བྱུང་བ་བརྗོད་པ་ཟེར། ད་དེ་ཡུལ་ཟེར་ཡ་དེ་ཡུལ་དེ་ཨ་ནི་མིང་རྒྱལ་ཁབ་ཁོ་རང་གི་ཡུལ་སོ་སོ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེབ་འདི་ལྟ་བུ་མཚོན་ན་པར་སྐྲུན་བྱེད་ཡ་དེ་ཕྱི་ལོ་1662་རེད། དེ་དེབ་འདི་བྲིས་མཁན་དེ་ཨ་ནི་ཆིང་རྒྱལ་རབས་སྐབས་ཀྱི་མཁས་པ་ཅིག་རེད། ཁོ་རང་གི་མིང་ལ་པུ་ཡན་ཝུ་ཟེར་ཡ་འདི་ངོ་མ་ང་ཚོ་ངོ་སྤྲོད་བྱས་ཚར་རེད། ཁོ་མཁས་པ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཁོ་རང་གི་ད་ལྟ་གི་དེབ་བྲིས་རྒྱུ་འདིའི་ནང་ལོགས་ནས་ཨ་ནི་ཁ་བྱང་རང་ནས་ད་ཧ་གོ་གི་ཡོད་རེད། ཡུལ་སོ་སོ་ཡུལ་སོ་སོ་གི་བྱུང་བ་བརྗོད་པ། ཡུལ་སོ་སོ་གི་ལོ་རྒྱུས་བྲིས་ཡོད་ཡ་དེ་འདྲ་གི་དེབ་ཅིག་རེད། ད་དེ་དེབ་དེ་ཚད་ལྡན་ཡིན་པ་དང་དེ་ཚོ་ངོ་སྤྲོད་བྱེད་མ་དགོས་པ་བྱས་ཏེ་རྩོད་པ་ཡོད་མེད་ཡ་གི་ད་རྩོམ་པ་པོ་ཁོ་རང་གི་དེབ་འདི་གི་ཁྱད་ཆོས་དེ་རེད། ཨ་ནི་ཡིག་ཚང་ག་འདྲ་ཅིག་ཡིན་ན་རྩོད་པ་མེད་པ། རྒྱ་ནག་དམར་ཤོག་གཞུང་གིས་ཁས་ལེན་པ། འཛམ་གླིང་གི་དཔེ་མཛོད་ཚང་མ་ནས་རྙེད་ཐུབ་ཡ་དེ་འདྲ་ཡོད་ཡ་གི་དེབ་དེ་དེ་འདྲ་བཀོད་ཡོད་རེད། དེ་འདི་སྒང་ལ་ད་དེ་ཚོ་ངོ་སྤྲོད་བྱེད་མ་དགོས་པ་བྱས། ཨ་ནི་དེ་ནས་ད་དེབ་འདི་གི་བརྗོད་བྱ་དེ་ག་རེ་རེད་ཟེར་ཅིག་ལྟ་ཡོང་དུས་སྒང་ལ་འདི་ད་2ཚེག་5D་གི་འདི་ན་རེའུ་མིག་ཅིག་ཡོད་རེད། རེའུ་མིག་འདི་ན་ལྟ་ཡོང་དུས་སྒང་ལ་དེབ་ཀྱི་བརྗོད་བྱ་ཆ་ཚང་དཔེ་གསལ་བོ་བྱས་ནས་མཐོང་གི་ཡོད་རེད། ག་རེ་རེད་ཟེར་ན། འདིའི་ནང་ལོགས་ལ་ངོ་སྤྲོད་བྱེད་ཡ་དེ། བམ་པོ་དང་པོ་ནས་བདུན་པ་བར་དུ་ཨ་ནི་ད་ལྟ་ནན་ཅིང་གྲོང་ཁྱེར་དེ་ཐད་སྐྱོང་གི་གྲོང་ཁྱེར་དེ་ཡིན་པ་བྱས། དེ་ནས་མར་ད་ཁོ་རང་ཚོའི་ཞིང་ཆེན་སོ་སོ་མར་ངོ་སྤྲོད་བྱེད་ཡ་མ་གཏོགས། དེའི་ནང་ལོགས་ན་མིང་རྒྱལ་ཁབ་ཀྱི་མངའ་ཁོངས་མ་ཡིན་པ་གི་ས་ཆ། བོད་ཀྱི་ས་ཆ་དང་ཡང་ན་དེ་འདྲ་གཅིག་ཡང་ངོ་སྤྲོད་བྱས་ཡོད་པ་མ་རེད། དེ་འདི་སྒང་ལ་ད་འདི་གི་དེབ་འདི་འདྲ་གལ་ཆེན་པོའི་ནང་ལོགས་ནས་ཁོ་ས་ཆ་ཡུལ་སོ་སོ་གི་བྱུང་བ་བརྗོད་དུས་སྒང་ལ་མིང་རྒྱལ་ཁབ་ཀྱི་ས་ཆ་ཡུལ་སོ་སོ་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ལོགས་ལ་བོད་ཚུད་མེད་པ། བོད་མེད་པ་དེ་ཨ་ནི་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་གོང་གི་དེབ་བཞི་ཆ་འདི་ཚོ་ཡིག་ཚང་བཞི་ཆ་འདི་ཚོ་ཚང་མ་ད་རེའུ་མིག་ནང་ལ་སྡེ་ཚན་ག་བ་དེ་རེད། དེའི་ནང་ལ་བཤད་ཡ་དེ་མིང་རྒྱལ་ཁབ་ཀྱི་མངའ་ཁོངས་ནང་ལོགས་ལ་བོད་ཚུད་ཡོད་མེད་དེ་ལྟ་ཡ་དེ་རེད། ད་ད་ལྟ་གཤམ་དུ་ངོ་སྤྲོད་བྱེད་ཡ་གི་དེབ་དེ་ཚོ་སྡེ་ཚན་ཁ་བ་ནང་ལོགས་ཀྱི་དེབ་རེད། ད་སྡེ་ཚན་ཁ་བ་ཆེ་ཤོས་དེ་རེད། ཁོ་མིང་རྒྱལ་ཁབ་མངའ་ཁོངས་བྱེད་ཀྱི་ཡོད་མ་རེད། མིང་རྒྱལ་རབས་སྐབས་ཀྱི་ཁྱིམ་མཚེས་རྒྱལ་ཁབ། ཕྱིའི་རྒྱལ་ཁབ། མིང་རྒྱལ་རབས་ཀྱི་སྐབས་ཀྱི་མཁས་པ་དེ་ཚོ་ཧ་གོ་ཡ་དང་མིང་རྒྱལ་ཁབ་ཀྱི་མི་དེ་ཚོ་ཧ་གོ་ཡ་གི་ཕྱིའི་རྒྱལ་ཁབ་ག་རེ། ཕྱི་རྒྱལ་ལུང་པ་ག་ཚད་ག་ཚད་ཅིག་འདུག་ཟེར་ངོ་སྤྲོད་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་དེ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་ད་དཔེར་ན་དེབ་དང་པོ་དེ་ལྟ་བུ་མཚོན་ན་ཨ་ནི་མིང་རྒྱལ་རབས་ཀྱི་ཡུལ་གཞི་བརྟག་དཔྱད་ཟེར། ཡུལ་ཟེར་ཡ་དེ་ད་ཕྱི་རྒྱལ་ལ་གོ་བ་རེད། ཡུལ་ཟེར་ཡ་དེ་རྒྱ་གི་ཐ་སྙད་རེད། ད་བོད་ཀྱི་ནང་ལ་ཕལ་ཆེར་དེ་འདྲ་ཐ་སྙད་ཡོད་མ་རེད། ད་ཐ་སྙད་ རྒྱུན་ད་ཨ་ནི་ཁོ་ཕྱི་རྒྱལ་དེ་ན་མ་ད་ཨ་ནི་ད་འགྱོ་ཡ་ཡོད་མ་རེད། བྱས་ཙང་ད་འདི་མིང་རྒྱལ་རབས་སྐབས་ཀྱི་ད་ཕྱོགས་བཞི་ན་ཡོད་ཡ་གི་ཕྱི་རྒྱལ་ད་ལེའུ་ཞིག་བྱས་ན་ཕྱོགས་བཞི་ན་ཡོད་ཡ་གི་ད་ཕྱི་རྒྱལ་ཕྱི་རྒྱལ་ཁབ་དེ་ཚོ་ག་རེ་ག་རེ་ཟེར་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེབ་དེ་འདྲ་ཅིག་རེད། དེབ་འདི་གི་རྩོམ་པ་པོ་དེ་མིང་རྒྱལ་རབས་སྐབས་ཀྱི་རེད། ཁོ་ཀྲེན་ཤའོ་ཟེར་ཡ་དེ་རེད། དེབ་འདི་པར་སྐྲུན་བྱས་ཡ་དེ་ཕྱི་ལོ་1564ལོ་ཨ་ནི་པར་སྐྲུན་བྱས་ཚར་རྒྱུ་དེ་འདྲ་དེབ་ཅིག་རེད། དེ་ནི་གང་ལ་ད་དེབ་འདིའི་ནང་ལོགས་ནས་ཨ་ནི་ད་གོང་ནས་བཤད་ཡ་ནང་བཞིན་ཕྱི་རྒྱལ་ཁབ་ངོ་སྤྲོད་བྱེད་དགོས་རེད། ད་ཕྱི་རྒྱལ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། འདིའི་ནང་ལོགས་ནས་ཨ་ནི་ཕྱི་རྒྱལ་ཁབ་མང་པོ་ཅིག་ཡོད་རེད། ད་ཅིག་བོད་པ་གཙོས་བྱས་ཨ་ནི་རྒྱལ་ཁབ་མང་པོ་ཅིག་ངོ་སྤྲོད་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ད་འདི་ག་རེ་ཟེར་དགོས་རེད། བོད་པ་དེ་ནང་ཚུད་བསྡད་ཡོད་རེད། བོད་པ་ཚུད་ཡ་དེ་དཔེར་ན་ཁོ་རང་གི་དེབ་འདི་ལ་སྟོད་ཆ་དང་སྨད་ཆ་ཟེར་ན་འདྲ། བམ་པོ་སྟོད་ཆ་དང་བམ་པོ་སྨད་ཆ་ཟེར་ཡ་དེ་འདྲ་གཉིས་ཡོད་རེད། དེའི་ནང་ལོགས་ནས་ཨ་ནི་བམ་པོ་སྟོད་ཆ་དེ་ལ་ཕྱི་རྒྱལ་ཁབ་རྒྱལ་ཁབ་12ངོ་སྤྲོད་བྱས་ཡོད་རེད། སྨད་ཆ་དེའི་ནང་ལོགས་ལ་ཨ་ནི་རྒྱལ་ཁབ་70ལྷག་ངོ་སྤྲོད་བྱས་ཡོད་རེད། དེ་འདི་ག་ལ་ད་དེའི་ནང་ལོགས་ནས་བོད་པ་བོད་ཟེར་ཡ་དེ་ཤི་ཧྥན་ཟེར་ཡ་གི་དེ་བོད་གོ་ཡོད་རེད། བོད་གི་མིང་རེད། དེ་སྨད་ཆ་གི་ནང་ལོགས་ནས་ཨ་ནི་སྐུ་ནས་ཡར་བརྩིས་ན་གཉིས་པ་དེ་བོད་རེད། དེ་འདི་ག་གང་ལྟར་ཀྱང་ད་འདི་མིང་རྒྱལ་རབས་ཀྱི་སྐབས་ཀྱི་ཨ་ནི་ཕྱི་རྒྱལ་གྱི་ལུང་པ་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ལོགས་ལ་བོད་པ་ཕྱི་རྒྱལ་ཡིན་པ་དེ་དཔེ་གསལ་བོ་རེད། ད་འདི་ཕྱི་རྒྱལ་ནང་ལོགས་ལ་ཕྱི་རྒྱལ་ཁབ་མང་པོ་ཡོད་རེད། ད་ང་ཚོ་ཁ་སང་དེ་རིང་ཧ་གོ་ཡ་ད་ལ་ཉི་ཧོང་དང་ཀོ་རི་ཡ་དང་། ད་ལྟ་ད་འདི་ཨ་རབ་ཀྱི་རྒྱལ་ཁབ་མང་པོ་ཞིག་འདུག་དེ་འདྲ་གང་ལྟར་ཀྱང་ད་རྒྱལ་ཁབ་100ཐམ་པ་ཡོད་ཡ་དེའི་ནང་ལོགས་101འདྲ་བོ་ཅིག་འདུག་དེའི་ནང་ལོགས་ལ་ཨ་ནི་བོད་ཚུད་འདུག་པ་རེད། ད་འདི་ག་རེ་གསལ་བཤད་བྱེད་དགོས་རེད་ན། བོད་པ་དེ་ཕྱི་རྒྱལ་ཁབ་ཅིག་ཡིན་པ། མིང་རྒྱལ་ཁབ་མ་ཡིན་པའི་ཕྱི་རྒྱལ་ཁབ་ཅིག་ཡིན་པ་དེ་གསལ་བོ་སྟོན་ཡོད་རེད་བསམ་གི། བྱས་ཙང་ད་འདི་ཡང་ཡིག་ཚང་ནང་ནས་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། ད་ཁ་བརྡའི་ནང་གི་ཡིག་ཚང་གཉིས་པ་དེ་ངོ་སྤྲོད་བྱེད་ཡ་དེ་མཐའ་མཚམས་དང་ཕྱི་རྒྱལ་ནང་གི་ད་འབྲེལ་འདྲིས་ཟེར་ཏེ་ད་མིང་རྒྱལ་ཁབ་ཀྱི་མཐའ་མཚམས་ན་ཡོད་ཡ་རྒྱལ་ཁབ་དང་ཕྱི་རྒྱལ་དེ་ཚོ་ལ་ཨ་ནི་ད་འབྲེལ་འདྲིས་བྱས་ན་ཨ་ནི་འབྲེལ་འདྲིས་ཀྱི་སྐོར་གྱི་གནས་སྟངས་དེ་ངོ་སྤྲོད་བྱེད་དགོས་པ་རེད། དཔེར་ན་དེབ་འདི་བྲིས་ཡ་དེ་པར་སྐྲུན་བྱེད་ཡ་དེ་ཕྱི་ལོ་1574གི་སྐབས་སུ་ཨ་ནི་པར་སྐྲུན་བྱས་ཚར་རྒྱུ་དེ་འདྲ་གི་དེབ་ཅིག་རེད། དེ་འདི་སྒང་ལ། འདིའི་ནང་ལོགས་ནས་ཨ་ནི་ངོ་སྤྲོད་བྱེད་དུས་སྒང་ལ་ཁོ་ད་གོང་ནས་བཤད་ཡ་ནང་བཞིན་རེད། ཨ་ནི་ཁོ་ཕྱི་རྒྱལ་ངོ་སྤྲོད་བྱེད་ཀྱི་ཡོད་ཙང་། ཨ་ནི་ད་ཁོ་རང་གི་བརྗོད་བྱ་དེ་དེབ་དེ་ཆ་ཚང་མ་ད་རེའུ་མིག་2.5ཨེ་ཟེར་ཡ་དེའི་ནང་ན་ཡོད་རེད། ད་དེ་ལྟ་ཡོང་དུས་ང་གསལ་བོ་རེད། ཁོ་རང་གི་དེབ་འདིའི་གི་སྡེ་ཚན་ཆེན་པོ་འདྲ་བོ་ཡིན་ན་ཁོ་བཞི་འདྲ་བོ་ཅིག་ཚུགས་པ་རེད། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས་ཟེར་ཡ་དེ་ཅིག་ཨ་ནི་དེ་ལ་རྒྱལ་ཁབ་ག་རེ་ག་རེ་འདུག་ཟེར་ད་དེ་ངོ་སྤྲོད་བྱེད་དུས་སྒང་ལ་དཔེ་རྒྱལ་ཁབ་མང་པོ་ཅིག་ཡོད་རེད། ད་དཔེར་ན་ཤར་ཕྱོགས་ལ་ཁོ་དེ་ཀོ་རི་ཡ་བཞག་འདུག་བ། དང་པོ་དེ། དེ་རྗེས་ནས་ཉི་ཧོང་བཞག་འདུག་བ། དེ་རྗེས་ནས་ལིའུ་ཆིང་ཟེར་ཡ་དེ་ད་ལྟ་ཉི་ཧོང་གི་གླིང་ཕྲན་ཆུང་ཆུང་ཅིག་རེད། དེ་ཚོ་རེད། ད་ལྷོ་ཕྱོགས་ལ་ཁོ་དཔེར་ན་དེ་བཞག་འདུག་བ། ཁ་སང་དེ་རིང་བྱས་ན་ད་ཝི་ཐ་ནམ་དང་། དེ་ནས་མར་འོང་ད་ལུང་པ་དེ་འདྲ་ཅིག་མ་ལེ་ཤི་ཡ་ལ་སོགས་པ་གི་རྒྱལ་ཁབ་མང་པོ་ཅིག་གོ་འདུག་དེ་དང་ད་ནུབ་ཀྱི་ཕྱོགས་ལ་ནུབ་རོང་ཟེར་ཡ་དེ་རེད། ནུབ་རོང་ཟེར་ཡ་དེའི་ནང་ལོགས་ཀྱི་དང་པོ་དེ་ཐུ་བྷོད། ཐུ་བྷོད་ད་བོད་རེད་བ། འོ་དེ་དང་བོད་དང་མཉམ་དུ་ཡང་རྒྱལ་ཁབ་མང་པོ་ཅིག་ཡོད་རེད། ད་བྱང་ཕྱོགས་ནས་ལྟ་བུ་མཚོན་ན་ཁོ་ད་ལྟ་ཟེར་ཡ་ནི་ད་སོག་པོ་གི་རྒྱུད་དང་དེ་ནས་མན་ཇུ་གི་རྒྱུད་དེ་ཟེར་བ། ད་འདི་ནས་གསལ་བོ་རེད། བརྗོད་བྱ་འདིའི་ནང་ལོགས་ནས་ཨ་ནི་བོད་པ་དེ་མིང་རྒྱལ་ཁབ་ཀྱི་ཕྱི་ལོགས་ན་ཡོད་ཡ་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཅིག་གི་ནང་ཡིན་པ། ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ནས་ཁོ་བང་སྒྲིག་དུས་སྒང་ལ་དང་པོ་ཡིན་པ། དེ་མཚོན་ཡོད་རེད། དེ་འདི་སྒང་ལ་ད་འདིའི་གི་ནང་ལོགས་ནས་དཔེ་དེ་གསལ་བོ་ག་རེ་བསྟན་དགོས་རེད། བོད་དེ་ཕྱི་རྒྱལ་ཅིག་ཡིན་པ་དེ་ཁོ་གསལ་བོ་བྲིས་ཡོད་རེད་བཤད་ཡིན། དེ་ནས་ད་སྡེ་ཚན་གཉིས་པ་ཁ་བ་དེའི་ནང་ལོགས་ནས་ད་ལྟ་མུ་མཐུད་དུ་དེབ་གཉིས་ངོ་སྤྲོད་བྱེད་ཆོག་པ་ཅིག་བཤད་ཡིན། དེ་གསུམ་པ་དེ་མིང་ལ་ཨ་ནི་མཐའ་བཞི་བཀོད་པའི་དེབ་ཐེར་ཟེར། ད་མཐའ་བཞི་ཡིན་ན་ད་ག་ནང་བཞིན་རེད། ཁོ་མིང་རྒྱལ་རབས་ཀྱི་མཐའ་བཞི་ན་ཨ་ནི་ལུང་པ་ག་རེ་ག་རེ་ཡོད་ད་དེ་ངོ་སྤྲོད་བྱས་པའི་དེབ་ཅིག་རེད། དེབ་དེ་ལྟ་བུ་མཚོན་ན་མིང་རྒྱལ་རབས་སྐབས་ཀྱི་བྲིས་རྒྱུ་རེད། མཁས་པ་ཁོ་མིང་ལ་ཡང་ཡི་ཁུའེ་ཟེར་ཡ་དེ་རེད། ཨ་ནི་ཁོ་རང་གི་དེབ་འདི་བྲིས་ཚར་ཡོད་ལོ་དེ་ཕྱི་ལོ་1614ལོ་རེད། ད་རྩོམ་པ་པོ་དང་དེ་ཚོ་ངོ་སྤྲོད་བྱེད་མ་དགོས་པ་བྱས། ད་དེབ་འདི་གི་བརྗོད་བྱ་སྐོར་དེ་འདི་ལ་རེའུ་མིག་2.5ཇི་འདི་གི་ཁོ་དེབ་འདི་གི་བརྗོད་བྱ་ཚང་མ་མཚོན་ཡོད་རེད། འདིའི་ནང་ལོགས་ལ་དེབ་འདིའི་གི་ཅིག་བརྗོད་བྱ་དབྱེ་སྟངས་དེ་ཡང་ ཤར་ལྷོ་ནུབ་བྱང་བཅས། དེ་འདྲ་ཕྱོགས་བཞི་མཚམས་བརྒྱད་དེ་འདྲ་བྱས་ནས་ཨ་ནི་ཁོ་བགོ་བཤའ་བརྒྱབ་ཡོད་རེད། ད་དེའི་ནང་ལོགས་ནས་བོན་པོ་དང་པོ་ཡིན་ན་ཤར་ཕྱོགས་བྱས། བོན་པོ་གཉིས་པ་དེ་ལྷོ་ཕྱོགས་བྱས། བོན་པོ་གསུམ་པ་གི་ནང་ལོགས་ལ་ཨ་ནི་བོད་ཚུད་ཡོད་རེད། བོད་པ་ཡོད་རེད། དེ་ནུབ་ཕྱོགས་རེད། ནུབ་ཕྱོགས་ཀྱི་དང་པོ་སྡེ་ཚན་ནང་ལ་ཨ་ནི་ཞི་ཧྥན་ཟེར་ཡ་ད་བོད་པ་ནང་ཚུད་འདུག་དེའི་ནང་ལོགས་ལ་བོད་པ་དང་རྒྱ་གར་དང་། དེ་ནས་ད་ཨ་རབ་ཀྱི་རྒྱལ་ཁབ་ལ་སོགས་པ་རྒྱལ་ཁབ་བཅུ་གྲངས་ཅིག་འདུག་དེའི་ནང་ལོགས་ལ་བོད་ཚུད་འདུག་དེ་འདྲའི་སྒང་ལ་ད་དེབ་འདི་གི་ཡང་དཔེ་དེ་གསལ་བོ་ཅིག་བཟོ་ཡ་དེ་ཨ་ནི་ངོ་སྤྲོད་བྱེད་ཡ་དེ་མིང་རྒྱལ་རབས་སྐབས་སུ་མིང་རྒྱལ་རབས་ཀྱི་མཐའ་མཚམས་ལ་ཡོད་ཡ་གི་རྒྱལ་ཁབ་ནང་ལོགས་ལ་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་བོད་པ་ཡོད་ཡ་དེ་གསལ་བོ་ཆགས་བསྡད་ཡོད་རེད་བཤད་ཡིན། ད་མཐའ་མཇུག་གི་དེབ་དེ་ངོ་སྤྲོད་བྱས་ཏེ་མིང་རྒྱལ་རབས་ཀྱི་ལོ་ཙཱ་བའི་བཀོད་པ། ད་འདི་དེ་རེད། མིང་རྒྱལ་རབས་སྐབས་སུ་ལོ་ཙཱ་བ། ཁོ་རང་ཚོ་སྐད་སྒྱུར་བྱེད་མཁན་ཕྱི་རྒྱལ་གྱི་སྐད་རིགས་འདྲ་མི་འདྲ་ལོ་ཙཱ་ཡིག་སྒྱུར་བྱེད་མཁན་གྱི་ཨ་ནི་ཁོ་རང་ཚོ་གི་དང་འབྲེལ་བ་ཆགས་བསྡད་ཡོད། ཁོ་རང་ཚོ་དང་འབྲེལ་བ་ཆགས་བསྡད་ཡོད་དེབ་ཅིག་རེད། འདི་བྲིས་མཁན་དེ་མིང་རྒྱལ་རབས་སྐབས་ཀྱི་རེད། ཁོ་མིང་ལ་མའོ་རུའི་ཀྲེན་ཟེར་ཡ་དེ་རེད། ཨ་ནི་ཁོ་དེབ་འདི་པར་སྐྲུན་བྱས་ཡ་དེ་ཕྱི་ལོ་1629་ལོ་པར་སྐྲུན་བྱས་ཚར་རྒྱུ་དེ་འདྲ་དེབ་ཅིག་རེད། དེ་འདི་སྒང་ལ་ད་དེབ་འདིའི་ནང་ལྟ་བུ་མཚོན་ན། ད་ང་ཚོ་གསལ་བོ་རེད་བ། ད་ཁ་སང་དེ་རིང་བྱས་ན་ཕྱི་འབྲེལ་ལས་ཁུངས། ཕྱི་རྒྱལ་ལས་ཁུངས། ཕྱི་འབྲེལ་ལས་ཁུངས་ཀྱི་ནང་ལོགས་ནས་ཨ་ནི་ལོ་ཙཱ་སྡེ་ཚན་སྐད་སྒྱུར་སྡེ་ཚན་དེ་འདི་སྒང་ལ་ད་ཁོ་རང་ཚོ་ཕྱི་རྒྱལ་འབྲེལ་བ་ཆགས་བསྡད་པ་དེ་གསལ་བོ་འདྲ་བོ་ཆགས་ཡོད་རེད་བ། ཁོ་དེབ་ཀྱི་མིང་གི་སྒང་ནས་ཨ་ནི་དེ་འདྲ་གསལ་བོ་ཆགས་ཡོད་རེད་བཤད་ཡིན། དེ་འདི་སྒང་ལ་ད་དེབ་འདི་གི་ཁོ་བརྗོད་བྱ་དེ་འདི་ལ་རེའུ་མིག་ཅིག་འདུག་རེའུ་མིག་འདིའི་ནང་ལོགས་ལ་ལྟ་ཡོང་དུས་སྒང་ལ་ཨ་ནི་གསལ་བོ་རེད། ཁོ་ངོ་སྤྲོད་བྱེད་དུས་སྒང་ལ་བོན་པོ་དང་པོ་ནས་བརྒྱད་པ་བར་དུ་དེ་རེད། དང་པོའི་ནང་ལོགས་ནས་ཨ་ནི་ཀོ་རི་ཡ་ལ་སོགས་པ་ངོ་སྤྲོད་བྱས། གཉིས་པ་དེ་ཉི་ཧོང་ངོ་སྤྲོད་བྱས། གསུམ་པ་དེའི་ནང་ནས་ཝེ་ཐ་ནམ། ཁ་སང་དེ་རིང་ཁ་ཅིག་ཡིན་ན་ཝེ་ཐ་ནམ་རེད། དེ་ནས་མར་ཡོང་དུས་ལེའུ་བརྒྱད་པ་ནང་ལོགས་ལ་ཨ་ནི་ཞི་ཧྥན་ཟེར་དེ་བོད་པ་བཀོད་ཡོད་རེད། དེ་འདི་སྒང་ལ་ད་དེབ་འདི་ཞེ་པོ་གི་ག་རེ་རྒྱ་ནག་དམར་ཤོག་གིས་ཡ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་ཡ་དེབ་ཅིག་རེད། ད་འདི་ལ་རྩོམ་པ་པོ་དཔེ་མཚོན་ཅིག་བཟོས་འདུག་དཔེར་ན་རྒྱ་ནག་དང་ཉི་ཧོང་བར་ལ་ཨ་ནི་གླིང་ཕྲན་ཆུང་ཆུང་ཅིག་ད་རྒྱ་སྐད་ན་ཏེའོ་ཡི་ཐའེ་ཟེར་ཡ་གི་གླིང་ཕྲན་ཅིག་ཡོད་རེད། ཉི་ཧོང་གི་མིང་གཞན་དག་ཅིག་བཏགས་རེད། རྒྱ་ནག་གི་ཏེའོ་ཡི་ཐའེ་ཟེར་ཡ་མིང་བཏགས་རེད། ད་ཁོ་གཉིས་རྩོད་པ་ཅིག་ཡོད་རེད། ཁ་སང་དེ་རིང་ད་ལྟ་རྩོད་པ་རྒྱག་བསྡད་རེད། ཉི་ཧོང་གིས་ཟེར་ན་ཉི་ཧོང་གི་ཡིན། རྒྱ་ནག་གིས་ཟེར་ན་རྒྱ་ནག་གི་ཡིན་ཟེར་ད་རྩོད་པ་རྒྱག་བསྡད་རེད། དེ་ནི་སྒང་ལ་ད་རྒྱ་ནག་གི་ག་རེ་ཟེར་དགོས་རེད། གླིང་ཕྲན་འདི་ཁོ་ཡིན་པ་གི་སྒྲུབ་བྱེད་དེ་ལ་ཨ་ནི་དེབ་འདི་ལུང་དྲངས་དགོས་པ་རེད། འདིའི་ནང་ལོགས་ནས་ཨ་ནི་ང་ཚོས་རྒྱ་ནག་གི་ཡིན་ཟེར་བྲིས་ཡོད་རེད། ད་ཡིན་ན་རྩོམ་པ་པོ་མར་ཞིབ་འཇུག་བྱས་སོང་དུས་སྒང་ལ་དེབ་འདིའི་ནང་ལོགས་ན་ད་ལྟ་གླིང་ཕྲན་དེ་གི་མིང་དེ་རྩ་བ་ཉིད་ནས་ཐོན་མི་འདུག་ཟེར་གི་རེད། རྒྱ་ནག་གཞུང་འབྲེལ་གྱི་ཡིག་ཆ་ནས་རྫུན་མ་ཟེར་རྒྱུ་རེད་ཤག་ད་འདིའི་གི་དེབ་འདིའི་གི་ལེའུ་བརྒྱད་པ་ནང་ལོགས་ནས་བོད་དང་མཉམ་དུ་ཕྱི་རྒྱལ་ཁབ་ག་རེ་ག་རེ་འདུག་ཟེར་ན། འདིའི་ནང་ལོགས་ལ་བོད་དང་། ནི་ད་ལྟ་གི་ག་རེ་ཟེར། རྒྱ་གར་དང་། དེ་ནས་ཨ་རབ་རྒྱལ་ཁབ་ལ་སོགས་པ་དེ་འདྲ་རྒྱལ་ཁབ་མང་པོ་ཅིག་མཉམ་དུ་བཀོད་ཡོད་རེད། དེ་འདི་སྒང་ལ་ད་ཡིག་ཚང་འདིའི་རྗེས་ཆ་གི་ནང་ལོགས་ལྟར་ན་དང་པོ་བཞི་དེའི་ནང་ལོགས་ནས་ཨ་ནི་བོད་མིང་རྒྱལ་ཁབ་མངའ་ཁོངས་ན་མེད་པ་བྱས། ཕྱིས་ཀྱི་དེབ་བཞི་ཆ་འདིའི་ནང་ལོགས་ནས་བོད་ཕྱིའི་རྒྱལ་ཁབ་ཡིན་པ་དེ་རྦད་དེ་ཁུངས་སྐྱེལ་བྱས་ཡོད་ཡ་དེ་འདྲ་ཅིག་རེད་ལ། ལོ་ཙཱ་སངས་རྒྱས་སྐྱབས་ལགས། ད་ལྟ་གོང་དུ་ང་རང་ཚོ་གི་ཅིག་གི་རྒྱལ་རབས་ལོ་རྒྱུས་ནང་ལ་ཡ་གལ་ཆེ་ཡིག་ཆ་སྐོར་ལ་ཡ་ངོ་སྤྲོད་གནང་སོང་། ད་སངས་རྒྱས་སྐྱབས་ལགས། ངས་ད་དྲི་བ་མཐའ་མ་ཞུ་ཡ་དེ་ལ་ཡ་ད་ལྟའི་ཅིག་གི་ལེའུ་འདིའི་ནང་ལ་ཡ་ཅིག་གི་བོད་དང་མིང་རྒྱལ་རབས་བར་གྱི་ལོ་རྒྱུས་ཐོག་ནས་གནད་དོན་ག་རེ་ཞིག་ད་ཐག་ཆོད་པ་རེད་ལོ། རེད་ལ། ད་འདིའི་ནང་ལོགས་ནས་ཨ་ནི་མཁས་པ་ད་མིང་རྒྱལ་རབས་སྐབས་ཀྱི་མཁས་པ་དང་ཨ་ནི་ཆིང་རྒྱལ་རབས་སྐབས་ཀྱི་མཁས་པ་མ་འདྲ་ཡ་དང་། ད་ག་ནང་བཞིན་མིང་རྒྱལ་རབས་ཀྱི་ཡིག་ཚང་གཉིས་ལྟ་བུ་མཚོན་ན་ཨ་ནི་ཁོ་གོང་མ་གི་དངོས་སུ་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཆ་དེ་ཚོའི་ནང་ལྟ་ཡོང་དུས་སྒང་ལ་ད་གསལ་བོ་གནད་དོན་ཆགས་ཡ་དེ་དེབ་འདིའི་གི་ནང་ལོགས་ལ་བཤད་ཡ་ནང་བཞིན་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་གི་དེའི་གི་ད་ལོ་རྒྱུས་ཀྱི་གནད་དོན་དེ་ཐག་ཆོད་ཡོད་རེད་བསམ་གི་འདུག་དེ་ག་འདྲ་ཅིག་ཐག་ཆོད་ཡོད་རེད་ཟེར་ན། ད་གོང་གི་ཡིག་ཚང་དྲུག་གི་ནང་ལོགས་ནས་གསལ་བོ་ཅིག་བཤད་ཡ་ལ། བོད་མིང་རྒྱལ་རབས་ཀྱི་མངའ་ཁོངས་ནང་ན་མེད་ཟེར། ད་ཁོ་ཚོ་གི་གནད་དོན་དེ་རྦད་དེ་མེད་པ་དེ་ཐག་བཅད་ཡོད་རེད། དེས་མ་ཚད་ཨ་ནི་ཕྱིས་ཀྱི་ད་རྗེས་ཀྱི་ཡིག་ཚང་ལྔ་གི་ནང་ལོགས་ནས་གསལ་བོ་བྱས་ནས་ཨ་ནི་ཐག་གཅོད་ཡོད་དེ། བོད་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་མ་ཚད། བོད་ནི་ཕྱིའི་རྒྱལ་ཁབ། ཕྱི་རྒྱལ། ཕྱི་གླིང་ཕྱིའི་རྒྱལ་ཁབ་ཅིག་ཡིན་པ་དེ་ཁུངས་སྐྱེལ་བྱས་ཡོད་རེད། དེ་འདི་སྒང་ལ་དེབ་སྡེ་ཚན་དེབ་འདི་11་འདིའི་ནང་ལོགས་ནས་ཁོ་རང་གི་དེབ་ཀྱི་སྡེ་ཚན་དང་པོའི་ནང་ལོགས་ནས་ཚང་མ་བརྗོད་བྱ་གཅིག་པ་རེད། ཁོ་མིང་རྒྱལ་རབས་ཀྱི་མངའ་ཁོངས་རྐྱང་རྐྱང་བྲིས་བསྡད་ཡོད་རེད། དེབ་ཕྱི་མ་ལྔ་ཡོད་ཡ་དེའི་ནང་ཚང་མ་ཕྱི་རྒྱལ་ཁབ་རྐྱང་རྐྱང་བྲིས་བསྡད་ཡོད་རེད། དེ་འདི་སྒང་ལ་དེབ་འདི་ཚོ་གི་ད་ཁ་སང་དེ་རིང་བྱས་ན་ཆེད་ལས་བརྗོད་ཡ་དེ་བརྗོད་བྱ་དེ་གསལ་བོ་ཡིན་པ། དཔེ་དེ་ལོ་རྒྱུས་ད་ག་བ་སུ་མིན་པ་ཁོ་མངའ་ཁོངས་བརྗོད་ཡ་དང་ ཕྱི་རྒྱལ་ཁབ་ངོ་སྤྲོད་བྱས་ཡོད་དེ་གསལ་བོ་རེད། དེའི་ནང་ལོགས་ནས་ད་ལོ་རྒྱུས་གནད་དོན་ག་རེ་ཐག་བཅད་ཡོད་རེད་ན། ལོ་རྒྱུས་གནད་དོན་བོད་ནི་མིང་རྒྱལ་རབས་ཀྱི་མངའ་ཁོངས་མ་ཡིན་པ་མ་ཚད་བོད་ནི་ཕྱི་རྒྱལ་ཁབ་ཅིག་རེད་ཟེར། ད་དཔེ་ལོ་རྒྱུས་ཀྱི་སྒང་ནས་བོད་དང་མིང་རྒྱལ་རབས་ཀྱི་གནད་དོན་དེ་གསལ་བོ་འབྲེལ་བ་དེ་ག་རེ་ཡིན་པ་དེ་གསལ་བོ་ཐག་བཅད་ཡོད་རེད་བསམ་གི། ལགས་ལགས། བོད་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་བསྐྱར་དུ་ཐུགས་རྗེ་ཆེ་ཞུས་པ་དང་། རྒྱ་ཆེ་གཅིག་གི་བོད་སྐད་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ་ལ་ཡང་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུས་པ་དང་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་བ་ཡིན། ཐུགས་རྗེ་ཆེ།